རྣམ་པ་ལྷན་རྒྱས་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། འདི་ཡ། ལེགས་བཤད་ལྗོན་དབང་གི་གཅེས་ཁྲིད་ལེ་ཚན་22པ་དེ་ཡིན། ལེ་ཚན་22པ་འདིའི་ནང་ལོགས་ལ་དམིགས་བསལ་འདྲ་པོ་བྱས་ནས། དེའི་གོང་ལ་ང་ཚོ་ལྷག་བཅས་སྐོར་ལ་ངོ་སྤྲོད་ཞུས་པ་དེ་ལས་འཕྲོས་ནས། ལྷག་བཅས་ཀྱི་ཕྲད་དེ་གས་དེ་བེད་སྤྱོད་བྱེད་སྟངས་དེ་དང་མཉམ་དུ། ད་ལྷག་བཅས་དེ་གཙོ་བོ་དེ་མཚམས་སྦྱོར་གྱི་ཐོག་ནས་བེད་སྤྱོད་བྱེད་ཀྱི་ཡོད་རེད་པ། དེ་འདྲ་ཡིན་པ་ཡིན་དུས་ད་ང་ཚོའི་བོད་སྐད་ཀྱི་ནང་ལོགས་ལ་ཡང་མཚམས་སྦྱོར་གྱི་རིགས་ག་རེ་ག་རེ་བེད་སྤྱོད་བྱེད་ཀྱི་རེད། དེ་ངས་མར་ངོ་སྤྲོད་ཅིག་ཨིད་ཅིག་ཞུས་ན་བསམ་བྱུང་། དེ་ཡང་ང་ཚོའི་བོད་སྐད་ཀྱི་ནང་ལོགས་ལ་མཚམས་སྦྱོར་གྱི་ཕྲད་དེ་ཡིན་ན། ལྷག་བཅས་ཀྱི་ཕྲད་དེ་ཡང་མཚམས་སྦྱོར་གྱི་ཕྲད་ཅིག་རེད། དཔེར་ན་སྟེ་དེ་དེས་གསུམ་དེ་རེད། འབྱུང་ཁུངས་ཀྱི་ཕྲད་ཀྱི་ནང་ལོགས་ནས། ནས་སྒྲ་དེ་ཡང་མཚམས་སྦྱོར་གྱི་ཕྲད་ཅིག་རེད། དང་སྒྲ་གི་ཕྲད་དེ་དེའི་ནང་ལོགས་ནས་དང་སྒྲ་དེ། ཨ་ནི། མཚམས་སྦྱོར་གྱི་ཕྲད་ཅིག་ཆགས་ཀྱི་ཡོད་རེད་ལ། ལ་དོན་གྱི་ཕྲད་ཀྱི་ནང་ལོགས་ནས་ལ་སྒྲ་དེ། ཨ་ནི་མཚམས་སྦྱོར་གྱི་ཕྲད་ཅིག་ཆགས་ཀྱི་ཡོད་རེད། ད་ནང་བཞིན་གྱི་ཚིག་ཕྲད་ཞིང་སོགས་ཀྱི་ནང་ལོགས་ནས། ཨ་ནི་ཞིང་དང་ཅིང་དང་ཤིང་། འོ་འདི་ཚོ་གསུམ་དེ་ཡང་མཚམས་སྦྱོར་གྱི་ཕྲད་ཆགས་ཀྱི་ཡོད་རེད། ད་དེ་ལས། ནང་ལོགས་མ་འདུས་པ་ཟེར་ན་ཡང་འདྲ་འདུག་སྤྱི་ཡོངས་ནས་ང་ཚོའི་མཚམས་སྦྱོར་གྱི་ཕྲད་འདྲ་བོ་ཅིག་ཡིན་པ་ཡིན་ན། སྟབས་ཟེར་ཡ་འདྲ་བོ་དང་བའོ་ར་ད་བཏགས་རྟ་འགྲེང་བུ་རྟེ་ན་རྟེན་ཟེར་ཡ་འདྲ་བོ། རྗེས་ཟེར་ཡ་འདྲ་བོ། ལག་ན་ཟེར་ཡ་འདྲ་བོ། ད་དེ་འདྲས་ཀྱི་ད་མ་ཟད་ཟེར་ཡ་འདྲ་བོ་དེ་འདྲས་ཀྱི་ཡང་ང་ཚོ་མཚམས་སྦྱོར་གྱི་ཕྲད་མང་པོ་ཞེ་ཅིག་ཡོད་རེད། ད་འདི་ངས་ག་བྱས་ནས་ངོ་སྤྲོད་ཞུ་གི་ཡོད་ལབ་པ་ཡིན་ན། ང་ཚོས་ཡི་གེ་ཅིག་བྲིས་པའི་སྐབས་དེ་ལ། མཚམས་སྦྱོར་བྱེད་དགོས་ཀྱི་ཡོད་པ་ཡིན་ན། ག་དུས་ཡིན་ན་ཡང་སྟེ་དེ་དེས་གསུམ་བེད་སྤྱོད་བྱེད་བསྡད་པ་ཡིན་ན་སྙན་པོ་ཡོད་མ་རེད། ག་དུས་ཡིན་ན་ཡང་ན་ས་ནས་དེ་བེད་སྤྱོད་བྱེད་བསྡད་པ་ཡིན་ན་སྙན་པོ་ཡོད་མ་རེད། ག་དུས་ཡིན་ན་ཡང་དང་སྒྲ་བེད་སྤྱོད་བྱས་ན་ཡག་པོ་ཡོད་མ་རེད་ལ། ལ་སྒྲ་དང་ཞིང་སྒྲ་ལ་སོགས་པ། ག་དུས་ཡིན་ན་ཡང་ཕྲད་གཅིག་རང་གཅིག་བེད་སྤྱོད་བྱེད་བསྡད་པ་ཡིན་ན་ཚིག་གི་ཡི་གེ་ནང་ལོགས་ལ་སྙན་པོ་ཡོད་མ་རེད། ངས་དཔེ་མཚོན་ཅིག་ཞུས་ན། དེ་རིང་ངས། ནང་ལ་ཡི་གེ་ཞིག་ཨ་ནི་ཡི་གེ་ཞིག་བྲིས་ཏེ་ནང་ལ་བསྐུར་ཏེ་ཨ་ནི་ཕ་མ་ལ་ནི་ལན་བྱས་པ་ཡིན་ཟེར་ཡ་འདྲ་བོ་ཅིག་ཡིན་པ་ཡིན་ན། ད་ཚང་མ་ལོག་ལ་ཕྲད་ཨ་ནི་བྱ་ཚིག་ད་དུམ་བུ་རེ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 ་གི་མཚམས་དེ་ལ་ཡང་ཚང་མ་ལོག་ལ་སྟེ་སྒྲ་སྟེ་སྒྲ་སྟེ་སྒྲ་སྟེ་སྟེ་སྟེ་ཟེར་ནས་སྦྱར་བྱས་ནས་ཡི་གེ་ཞིག་བྲིས་ཏེ་ནང་ལ་བསྐུར་ཏེ་ཕ་ཡུལ་ལ་ལན་བྱས་པ་ཡིན་ཟེར་ཡ་འདྲ་བོ་ཅིག་ཡིན་ན་གཉིས་ཀ་ལ་སྟེ་བྲིས་པ་ཡིན་ན་སྙན་པོ་ཡོད་མ་རེད། ད་ནང་བཞིན་གྱི་གཉིས་ཀ་ལ་ནས་བྲིས་པ་ཡིན་ནའི་སྙན་པོ་ཡོད་མ་རེད། ད་ནང་བཞིན་གྱི་ང་ཚོ་ཅིག་གི་དང་སྒྲ་དེ་འདྲ་རྐྱང་རྐྱང་བེད་སྤྱོད་བྱས་བསྡད་པ་ཡིན་ནའི་སྙན་པོ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ད་འདི་གས་དེ་བེད་སྤྱོད་བཏང་སྟངས་ག་འདྲས་བྱས་ནས་བཏང་དགོས་རེད་ཟེར་ནས་ངས་དང་པོ་དཔེ་མཚོན་ཅིག་ཞུས་པ་ཡིན་ན། དང་པོ་འདི་གཅིག་གཟིགས་དང་རེད་པ། ད་ང་ཚོ་ལྷག་པར་དུ་འདི་ཉིན་ཐོ་བྲིས་ཡ་ལ་ཞེ་དྲག་གི་བེད་སྤྱོད་ཆེན་པོ་དང་ཨ་ནི་དགོས་མཁོ་ཆེན་པོ་འདྲ་པོ་ཅིག་རེད་བསམ་གྱི་ཡོད། དེ་ཡིན་ཙང་ད་ང་ཚོ་ཉིན་ཐོ་ཅིག་བྲིས་པ་ཆ་བཞག་ན། ཞོགས་པ་སྔ་པོ་ནས་ལངས། ད་འདི་རེད། ད་འགོ་བཙུགས་ཡོང་གི་རེད་ད། ད་གདོང་སོགས་བཀྲུས། ཉལ་ཁང་གཙང་མ་བཟོས། ཞལ་འདོན་བཏོན། ཞོགས་ཇ་བཏུང་། ཤེལ་སྒོར་བལྟས། བཟོ་ལྟ་བཟོས། སློབ་དེབ་ཁྱེར། འཛིན་ཁང་དུ་སླེབས། སློབ་ཚན་ལ་ཉན། ཉལ་ཁང་དུ་ལོག་ཨ་ལི་པད་ཀོ་ལ་འཐམ། གཉིད་ཁུག་ཉིན་མོ་འདི་རྫོགས་ཟེར་ཡ་འདྲ་བོ་ཅིག་ཡིན་པ་ཡིན་ན། ད་འདི་སྔས་མ་སྔས་མ་ང་ཚོ་2012ཡིན་ན་གཅིག་ལ་བྲིས་ཀྱི་རེད། སྤུ་གུ་དེ་ཚོ་བྲིས་ལ་ཉིན་ཐོ་བྲིས་སྟངས་ངོ་སྤྲོད་བྱེད་སྟངས་ཅིག་གི་སྐབས་ལ། ད་ང་ཚོ་ཉིན་ཐོ་འདི་འདྲས་ཅིག་བྲིས་པ་ཆ་བཞག་པ་ཡིན་ན། འདིའི་ནང་ལོགས་ལ་དུམ་བུ་མང་པོ་འདུག་བ། ལངས་པ། གདོང་བཀྲུས་པ། གཙང་མ་བཟོ་བ། ཞལ་འདོན་བཏོན་པ། ཞོགས་ཇ་བཏུང་བ། ཤེལ་སྒོ་ལ་ལྟ་བ། བཟོ་ལྟ་བཟོས་པ། སློབ་དེབ་འཁྱེར་བ། འཛིན་ཁང་དུ་སླེབས་པ། སློབ་ཚན་ལ་ཉན་པ། ཉལ་ཁང་དུ་ལོག་པ། ཨ་ལི་པད་ཀོ་ལ་འཐམ་པ། གཉིད་ཁུག་པ། ད་ཉིན་མོ་དེ་རྫོགས་ཟེར་བྱས་ནས་བྱ་ཚིག་མང་པོ་ཞེ་པོ་ཅིག་འདུས་བསྡད་པ་རེད་འདུག་བ། ད་འདི་འདྲའི་གཅིག་པོ་ཅིག་བྲིས་བཞག་པ་ཡིན་ན་ཉིན་ཐོ་ནང་ལ་སྙན་པོ་ཞེ་དྲག་ཡོད་མ་རེད་བ། ད་ང་ཚོ་མཆན་འདྲ་པོ་ཟིན་བྲིས་འདྲ་པོ་རྡོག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 ་བརྒྱབ་པ་ཡིན་ན་ནི་དེ་འགྲིག་གི་ཡོད་རེད་མ་གཏོགས་ཉིན་ཐོ་ནང་ལོགས་ལ་བྲིས་པ་ཡིན་ན་སྙན་པོ་རང་ཡོད་མ་རེད། དེ་འདྲ་ཡིན་པ་ཁ་ཤས་ཁ་ཤས་ཀྱིས་འདི་འདྲས་བྲིས་ཀྱི་རེད། ད་དུས་ཚོད་ཛ་དྲག་བྲེལ་བ་ཞེ་པོ་ཡོད་མཁན་དེ་ཚོ་གིས་འདི་འདྲས་བྲིས་ཀྱི་རེད་དེ། ང་ཚོ་སྦྱོང་བརྡར་བྱེད་མཁན་གྱི་མི་གཅིག་གི་ངོས་ནས་བཤད་པ་ཡིན་ན་འདི་འདྲས་མ་བྲིས་པ་ཡིན་ན་ཡག་ག་ཡོད་རེད་བ། ད་འདི་འདྲས་མ་བྲིས་པ་བྱས་ནས་ཨ་ནི། ད་ང་ཚོ་མཚམས་སྦྱོར་ཞིག་བྱེད་དགོས་ཡོད་ན་མཚམས་སྦྱོར་འདི་འདྲས་བྱས་ན་ཡག་པོ་འདུག་གཟིགས་དང་། ཞོགས་པ་སྔ་པོ་ནས་ལངས་པ་དང་། གདོང་སོགས་བཀྲུས་པ་དང་། ཉལ་ཁང་གཙང་མ་བཟོས་པ་དང་། ཞལ་འདོན་གྲུབ་རྗེས་ཞོགས་ཇ་བཏུང་ཟེར་ཡ་འདྲ་བོ་ལབ་པ་ཡིན་ན་གཉིས་ཀ་ད་འདི་ཚོ་གསུམ་ཆ་ཚང་ནང་ལོགས་ལ་དང་སྒྲ་སླེབས་བསྡད་ན་སྙན་པོ་འདུག་པས་གཅིག་དེ་དང་། ཤེལ་སྒོར་བལྟས་ཏེ་བཟོ་ལྟ་བཟོས་ཏེ་སློབ་དེབ་ཁྱེར་ཏེ་འཛིན་ཁང་དུ་སླེབས་ཏེ་སློབ་ཚན་ལ་ཉན་ཏེ་ཤག་ཏུ་ལོག་སྟེ་ཨ་ལི་པད་ཀོ་ལ་འཐམས་ཏེ་གཉིད་ཁུག་སྟེ་ཟེར་ནས་ཚང་མ་ལོགས་ལ་ཡང་སྟེ་སྒྲ་བྲིས་བཞག་པ་ཡིན་ན་ཡང་སྙན་པོ་འདུག་པས་གཅིག་གཟིགས་དང་། ང་ཚོ་ཨིན་ཇི་ནང་ལོགས་ལ་ཡང་ཅིག་ག་རེ་ཟེར་དགོས་རེད་པས་ནི། ཚིག་འབྲུ་རེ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 ་གི་མཐའ་ལ་and། ཡང་and། ཡང་and རྒྱབ་བསྡད་ན་སྙན་པོ་མི་འདུག་ག། དེ་ནང་བཞིན་བྱས་ནས་བོད་སྐད་ནང་ལོགས་ལ་ཡང་ཚང་མ་ལོགས་ལ་དང་སྒྲ་བྲིས་བསྡད་པ་ཡིན་ན་སྙན་པོ་ཡོད་མ་རེད་ལ། ཚང་མ་ལོགས་ལ་སྟེ་སྒྲ་བྲིས་བསྡད་པ་ཡིན་ན་སྙན་པོ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ལ། ད་ ད་ང་ཚོ་ག་འདྲ་འདྲ་པོ་ཅིག་བྲིས་དགོས་ཀྱི་ཡོད་རེད་ལབ་པ་ཡིན་ན། དེ་གོང་དུ་བཤད་བཞག་པའི་ཉིན་ཐོ་དེ། ཞོགས་པ་སྔ་པོ་ནས་ལངས་ཏེ། གདོང་སོགས་བཀྲུས་ལ་ཉལ་ཁང་གཙང་མ་བཟོས་ཤིང་ཞལ་འདོན་བཏོན་རྗེས་ཞོགས་ཇ་བཏུངས་པ་དང་ཤེལ་སྒོར་བལྟས་ཏེ་བཟོ་ལྟ་བཟོས་ཤིང་སློབ་དེབ་ཁྱེར་ནས་འཛིན་ཁང་དུ་སླེབས་ཟེར་ཡ་འདྲ་བོ་ཅིག་ད་འདི་གང་ཅིའི་ཏོག་ཙམ་རིང་པོ་ད་ཆགས་སོང་སྟེ་གང་ཅིའི་བྲིས་པ་ཡིན་ན། སྟེ། ལ། ཞིང་། རྗེས། དང་། སྟེ། ཞིང་། ནས། ཚིག་གྲུབ་མི་འདྲ་བ་མི་འདྲ་བ་མི་འདྲ་བ་འདི་ག་རེ་ཟེར་དགོས་རེད་པས་ནི། ཕྲད་མི་འདྲ་བ་མི་འདྲ་བ་བེད་སྤྱོད་བྱས་ནས་བྲིས་འདུག་ཨ། གཅིག་བྱས། འཛིན་ཁང་དུ་སླེབས་བྱས་རེད་བ། ཨ་ནི་སློབ་ཚན་ལ་ཧུར་ཐག་གིས་ཉན་ཞིང་ཤག་ཏུ་ལོག་སྟེ་ཨ་ལི་པད་ཀོ་ལ་འཐམས་ནས་གཉིད་ཁུག་དེ་རིང་གི་ཉིན་མོ་འདི་དེ་འདྲ་བྱས་ཏེ་རྫོགས། ཟེར་ཡ་འདྲ་བོ་ཅིག་ཡིན་པ་ཡིན་ན་སློབ་ཚན་ཧུར་ཐག་གིས་ཉན་ཞིང་ཤག་ཏུ་ལོག་སྟེ་ཨ་ལི་པད་ཀོ་ལ་འཐམས་ནས་གཉིད་ཁུག་དེ་འདྲ་ཡིན་པ་ཡིན་ན་ཨ་ནི། ད་ཚང་མ་ལོག་གི་མཐའ་ལ་ནས་ཡོད་ན་སྙན་པོ་ཡོད་མ་རེད་པ། སློབ་ཚན་ཁག་ལ་ཧུར་ཐག་གིས་ཉན་ནས་ཤག་ཏུ་ལོག་ནས་ཨ་ལི་པད་ཀོ་ལ་འཐམས་ནས་གཉིད་ཁུག་ལབ་ཡིན་ན་སྙན་པོ་ཡོད་མ་རེད། ཚང་མ་ལོག་ལ་སྟེ་བྲིས་པ་ཡིན་ནའི་སྙན་པོ་ཡོད་མ་རེད། ཚང་མ་ལོག་ལ་ཞིང་བྲིས་པ་ཡིན་ནའི་སྙན་པོ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་དེ་གས་དེ་ཕྲད་ཕྲད་ལྟ་བུ་བཏང་བྱས་ནས་འདྲ་མི་འདྲ་བེད་སྤྱོད་བཏང་ཐུབ་ཡ་བྱས་ན་ཡག་པོ་ཞེ་དྲག་ཡོད་རེད། དེ་གས་དེ་ཡང་ང་ཚོ་ཡི་གེ་དེ་འདྲ་བྲིས་ཡོང་དུས་ཙམ་པ་ལ་བེད་སྤྱོད་ཆེན་པོ་ཞེ་དྲག་ཡོད་རེད། དེ་གཅིག་རེད། དེ་ཡང་ངས་དཔེ་མཚོན་གཞན་པ་གཅིག་ལ་ཡང་། དཔེར་ན་ང་ཚོ་ཚིགས་བཅད་ཀྱི་རྩོམ་ཡིག་འདྲ་པོ་ཅིག་ལ་བྲིས་པ་ཆ་བཞག་ན། དང་པོ་དེ་ལ་གཟིགས་དང་། ཕ་མའི་བཀའ་དྲིན་བསམ་ནས་སློབ་སྦྱོང་ཡག་པོ་བྱས་ནས་གྲུབ་འབྲས་ལྡན་པར་བྱས་ནས་ཕ་མའི་དྲིན་ལན་འཇལ་དགོས་ཟེར་ཡ་འདྲ་པོ་ཅིག་ལབ་པ་ཡིན་ན། ད་ཚང་མ་ལོག་གི་མཐའ་དེ་ལ་ནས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 ་ཡོང་འདུག་ཨ། ཕ་མའི་བཀའ་དྲིན་བསམ་ནས་སློབ་སྦྱོང་ཡག་པོ་བྱས་ནས་གྲུབ་འབྲས་ལྡན་པར་བྱས་ནས་ཕ་མའི་དྲིན་ལན་འཇལ་དགོས་ཟེར་འདྲ་པོ་ཅིག་ལབ་པ་ཡིན་ན། ཨ་ནི་ཚང་མ་ལོག་གི་མཐའ་དེ་ལ་ནས་སླེབས་སོང་ན་སྙན་པོ་ཡོད་མ་རེད། མེད་པ་ཡིན་ན་ད་ག་འདྲས་བྲིས་དགོས་རེད་ལབ་ན་འོག་མ་ནང་བཞིན། ཕ་མའི་བཀའ་དྲིན་བསམ་ནས་སློབ་སྦྱོང་ཡག་པོ་བྱས་ཤིང་གྲུབ་འབྲས་ལྡན་པར་བྱས་ཏེ་ཕ་མའི་དྲིན་ལན་འཇལ་དགོས་ཟེར་འདྲ་པོ་ཅིག་ཡིན་ན། དང་པོ་དེ་ལ་ནས། གཉིས་པ་དེ་ལ་ཞིང་། ཨ་ནི་གསུམ་པ་དེ་ལ་སྟེ་ཟེར་ནས་ནས་ཞིང་སྟེ་ཟེར་ནས་ཕྲད་མི་འདྲ་བ་མི་འདྲ་བ་བེད་སྤྱོད་བཏང་ཐུབ་པ་ཡིན་ན་ཡང་ཁོ་གི་ཚིག་གྲུབ་ཀྱི་ཐོག་ནས་སྙན་ལོས་ནག་པོ་འདྲ་ཁ་ཁ་རེད། རེད་བ། དཔེར་ན་ཆ་བཞག་གི་ཡིན་ན་སེམས་ཀྱི་གཏིང་ནས་དགའ་ནས་ཟེར་ཡ་འདྲ་པོ་ཅིག་ལབ་ན་ནས་ནས་ལབ་ན་གཉིས་ལབ་ན་སྙན་པོ་མི་འདུག་བ། སེམས་ཀྱི་གཏིང་ནས་དགའ་སྟེ་ལབ་པ་ཡིན་ན་གཅིག་ལ་ནས་གཅིག་ལ་སྟེ་ལབ་སོང་ན་སྙིང་རྗེ་ཡ་འདུག་བ། སེམས་ཀྱི་གཏིང་ནས་དགའ་ནས་འདྲ་པོ་ཅིག་ལབ་ན་སྙན་པོ་ཡོད་མ་རེད། སེམས་ཀྱི་གཏིང་ནས་དགའ་སྟེ། སེམས་ཀྱི་གཏིང་ནས་དགའ་ཞིང་ཟེར་ཡ་འདྲ་པོ་ཡོད་རེད་བ། སེམས་ཀྱི་གཏིང་ནས་དགའ་ཞིང་། ཨ་ནི་ག་ཟེར་བ་རེད། སེམས་ཀྱི་གཏིང་ནས་དགའ་ཞིང་སྙིང་གི་སྦུག་ནས་བརྩེ་བས་ཟེར་ཡ་འདྲ་པོ་ཅིག་ལབ་པ་ཡིན་ན། སེམས་ཀྱི་གཏིང་ནས་དགའ་ཞིང་སྙིང་གི་སྦུག་ནས་བརྩེ་བས་ལབ་པ་རེད་མ་གཏོགས་སེམས་ཀྱི་གཏིང་ནས་དགའ་ནས་ཟེར་འདྲ་པོ་ཅིག་ལབ་པ་ཡིན་ན་ནས་ར་གཉིས་ལབ་ན་བྲོ་བ་ཡོད་མ་རེད། འོ་དེ་འདྲས་ཀྱི་བཟོ་འདྲ་པོ་བྱས་ནས་ང་ཚོ་བེད་སྤྱོད་བཏང་སྟངས་འདི་ཤེས་ཡ་གལ་ཆེན་པོ་གཅིག་ཆགས་ཀྱི་ཡོད་རེད། ད་དེ་གཞུག་གུ་དེ་ལ་ང་ཚོ་ཡོངས་གྲགས་ལ་ཡ་གལ་ཆེ་ཤོས་གཅིག་དེ་འདི་ཆགས་ཀྱི་འདུག་བ། དཔེར་ན། ང་ཚོ་དགོངས་ཞུ་དེ་འདྲ་བྲིས་པའི་སྐབས་དེ་ལ་ཡིན་ན། ནད་མནར་ཆེ་བས་དེ་རིང་སྨན་ཁང་དུ་འགྲོ་དགོས་བྱུང་བས་འཛིན་གྲྭ་བཅར་མི་ཐུབ་པས་དགོངས་སྣང་ཡོད་པ་མཁྱེན་ལབ་ནས། ད་རྒྱུ་མཚན་བའི་བཀྲ་ཤིས་རྟགས་བརྒྱད་གསུམ་བསགས་བཞག་ཡ་དེ་འདྲ་ཡོང་གི་འདུག་ནད་མནར་ཤིན་ཏུ་ཆེ་བས། དེ་རིང་སྨན་ཁང་དུ་འགྲོ་དགོས་བྱུང་བས། འཛིན་གྲྭ་བཅར་མི་ཐུབ་པས། དགོངས་སྣང་ཡོད་པ་མཁྱེན་ཟེར་ལབ་པ་ཡིན་ན། ད་གཉིས་ཀ་ལ་གསུམ་ཀ་ལ་ཡ་པས་དང་བས་དེ་འདྲ་སླེབས་བསྡད་པ་ཡིན་ཙང་དེ་ཙམ་གྱིས་སྙན་པོ་མེད་པ་བྱས། ད་དེ་འདྲས་ཀྱི་སྙན་པོ་ཅིག་ཕར་བཟོ་ཡ་ལ་ཚིག་གྲུབ་ནང་ལོགས་ལ་ག་རེ་བེད་སྤྱོད་བྱེད་དགོས་རེད་ཟེར་ན། ཕྲད་མི་འདྲ་བ་བེད་སྤྱོད་བྱེད་དགོས་པ་རེད། མཚམས་སྦྱོར་གྱི་ཕྲད། ག་འདྲས་བྱེད་དགོས་རེད། ནད་མནར་ཆེ་བར་བརྟེན། དེ་རིང་སྨན་ཁང་དུ་འགྲོ་དགོས་བྱུང་བས། འཛིན་གྲྭ་བཅར་མ་ཐུབ་སྟབས། དགོངས་སྣང་ཡོད་པ་མཁྱེན་ཟེར་ནས། ད་འདི་ནང་ལ་བརྟེན། བས། སྟབས་ཟེར་ནས་མི་འདྲ་བ་བེད་སྤྱོད་བྱས་སོང་ཨ། འོ་དེ་འདྲས་ཀྱི་བཟོ་འདྲ་པོ་བྱས་ནས་བེད་སྤྱོད་བྱས་ཡ་དེ་ཧ་ཅང་གི་གལ་གནད་ཆེན་པོ་རེད། ད་འདི་ང་ཚོ་དཔེ་མཚོན་ཙམ་ཅིག་རེད། དགོངས་ཞུ་སྐབས་ལ་འདི་མང་ཆེ་ཤོས་འདི་ནོར་གི་རེད་བ། ནོར་ཟེར་དགོས་རེད་བ། ད་འདི་བརྡ་སྤྲོད་རིག་པའི་གཞུང་ལུགས་ནང་ལོགས་ལ་གལ་དག་ཆ་ནོར་བ་དེ་འདྲ་གལ་མ་རེད་དེ། གཅིག་གི་རྩོམ་རིག་གི་ཚིག་སྦྱོར་གྱི་ནང་ལོགས་ལ་ཏོག་ཙམ་སྙན་ཆ་མེད་པའི་བཟོ་འདྲ་པོ་ཅིག་ཡོང་གི་འདུག་བ། དེ་འདྲ་ཡིན་པ་ཡིན་དུས་ག་དུས་ཡིན་ན་ཡང་ག་དུས་ཡིན་ན་ཡང་བརྟེན་བྲིས་ན་ཡང་སྙན་པོ་ཡོད་མ་རེད། ནད་མནར་ཆེ་བར་བརྟེན། དེ་རིང་སྨན་ཁང་དུ་འགྲོ་དགོས་བྱུང་བར་བརྟེན། འཛིན་གྲྭ་དུ་བཅར་མ་ཐུབ་པར་བརྟེན། དགོངས་སྣང་ཡོད་པ་མཁྱེན་ཟེར་ནས་བྲིས་ཡ་ཡོད་མ་རེད། ད་འདྲ་མི་འདྲ་བྱས་ནས་ཕྲད་ཕྲད་བཏང་བྱས་ནས་ནད་མནར་ཆེ་བས། ཟེར་ཡ་དེ་ལ་ཡ། ནད་མནར་ཆེ་བར་བརྟེན། དེ་རིང་སྨན་ཁང་དུ་འགྲོ་དགོས་བྱུང་བས། འཛིན་གྲྭ་བཅར་མ་ཐུབ་པ་ལགས་ན་དགོངས་སྣང་ཡོད་པ་མཁྱེན་ཟེར་ཡ་འདྲ་བོ། ད་དེ་འདྲའི་གི་བཟོ་འདྲ་བོ་བྱས་ནས་ཕྲད་དེ་གས་དེ་བེད་སྤྱོད་བཏང་ཡ་དེ་གལ་ཆེན་པོ་རེད། ད་དེ་ག་འདྲ་ཅིག་རེད་ཟེར་དུས་ཙམ་པ་ལ་མཚམས་སྦྱོར་གྱི་ཕྲད་ད་ངས་འདི་ད་དཔེ་མཚོན་ཙམ་ཅིག་རེད། སྟབས་ཟེར་ཡ་འདྲ་བོ། བརྟེན་ཟེར་ཡ་འདྲ་བོ། གིས་ཟེར་ཡ། རྐྱེན་གྱིས། ལགས་ན། མ་ཟད་ཟེར་ཡ་འདྲ་བོ་དེ་ཚོ་བྲིས་ཏེ་ཨ་ནི་ང་ཚོ་མཚམས་སྦྱོར་གྱི་ཕྲད་ནང་ལོགས་ལ་བེད་སྤྱོད་བྱས་ཡོད་པ་ཅིག་ཆགས་ཀྱི་ཡོད་རེད། དཔེ་འདྲ་བོ་ཆ་བཞག་པ་ཡིན་ན་སྟབས་ཟེར་ཡ་འདྲ་བོ་ཅིག་ཡིན་པ་ཡིན་ན། འདི་ཡོང་གི་རེད་བ། དེ་རིང་ང་ལ་དུས་ཚོད་མང་པོ་མེད་སྟབས་ཨ་ནི། དྲི་བ་ཚང་མ་ལ་ལན་ཕུལ་ཐུབ་ས་མ་རེད་ཟེར་ཡ་འདྲ་ཡོང་གི་འདུག་བ། དེ་རིང་ང་ད་དཔེ་ངས་དཔེ་བརྗོད་བེད་སྤྱོད་བྱེད་ཀྱི་ཡིན་ད། སྟབས་ཟེར་ཡ་དེ་ཡང་ དེ་རིང་ང་རྦད་དེ་ལས་ཀ་ཛ་དྲག་ཤིན་ཏུ་ཆེ་བས་ཨ་ནི་དུས་ཚོད་མང་པོ་མེད་སྟབས་ཨ་ནི་ཞུ་ལན་དེ་ཚོ་ཕུལ་ཐུབ་ས་ཨ་ནི་མ་རེད། དེ་ག་ཟེར་རེད། ཕུལ་བའི་དུས་ཚོད་མི་འདུག་པས་དགོངས་ན་ཡོད་པ་ཞུ། ག་ཟེར་རེད། ག་ཟེར་རེད། དགོངས་ཚོམ་མི་གནང་བ་མཁྱེན་ཟེར་ཡ་འདྲ་བོ་ཅིག་ལབ་པ་ཡིན་ན། ད་དེ་ལ་མང་པོ་ཞེ་པོ་ཅིག་བེད་སྤྱོད་བྱས་སོང་ཨ། དེ་རིང་ང་ཛ་དྲག་དུས་བྲེལ་བ་ཡིན། ཨ་ནི་དུས་ཚོད་མང་པོ་མེད། དེ་འདྲ་ཡིན་པ་ཡིན་ཙང་ཞུ་ལན་ཕུལ་ཐུབ་ས་མ་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ཁྱེད་རང་ཚོ་ཨ་ནི་དགོངས་ཚོམ་མ་གནང་རོགས་བྱེད་ཟེར་ནས་ལབ་འོང་དུས་མང་པོ་ཞེ་པོ་ཅིག་སླེབས་སོང་། དེ་འདྲ་ལབ་འོང་དུས་དེ་རིང་ང་ལ་ཨ་ནི་བྲེལ་བ་ཆེ་སྟབས་ཨ་ནི་ག་ཟེར་དགོས་རེད། དུས་ཚོད་མེད་སྟབས་ཨ་ནི་ཁྱེད་རང་ཚོ་ལ་དེ་རིང་ལན་ཚང་མ་ཕུལ་ཐུབ་ས་མེད་སྟབས་ཨ་ནི་ག་ཟེར་དགོས་རེད། དགོངས་ཚོམ་མ་གནང་བ་བྱེད་ཟེར་ནས་ཚང་མ་ལ་སྟབས་བྲིས་ན་ཡང་སྙན་པོ་ཡོད་མ་རེད། ད་དེ་གས་དེ་ལ་བེད་སྤྱོད་མི་འདྲ་བ་བྱས་ནས་དེ་རིང་བྲེལ་བ་ཤིན་ཏུ་ཆེ་བའི་སྒང་ཡིན་པས། ཨ་ནི་ཁྱེད་རྣམ་པས་ཀྱི་དྲི་བ་ཚང་མ་ལ་ལན་ཕུལ། ག་ཟེར་རེད། ཕུལ་བའི་དུས་ཚོད་མེད་སྟབས། ཨ་ནི་ཁྱེད་རྣམ་པ་ཚོས་དགོངས་ཚོམ་མ་གནང་བ་ཞུ་ཟེར་ཡ་འདྲ་བོ། དེ་འདྲའི་བྱས་ནས་སྟབས་དང་རྐྱེན་དང་ལག་ན་དང་དེ་གས་དེ་ཚིག་དེ་གས་དེ་མི་འདྲ་བ་མི་འདྲ་བ་བེད་སྤྱོད་བྱས་ནས་བྲིས་ཤེས་ཡ་དེ་ཧ་ཅང་གལ་ཆེན་པོ་ཆགས་ཀྱི་ཡོད་ས་རེད་བསམ་གྱི་འདུག་དེ་ནས་ད་ནང་བཞིན་གྱི་ཡང་ང་ཚོ་སྐད་ཆ་གི་ནང་ལོགས་ལ་ཡ། ཨ་ནི་མཚམས་སྦྱོར་བྱེད་འོང་དུས་ཙམ་པ་ལ། ད་ལྟ་ང་ཚོ་དངོས་གནས་བྱེད་ཀྱི་ཡིན་ན། བརྡ་སྤྲོད་ཀྱི་ནང་ལོགས་ལ་ཡ་དང་སྒྲ་སྡུད་པ་ལ་འཇུག་འོང་དུས་བློ་བཟང་དང་བཀྲ་ཤིས་དང་དོན་གྲུབ་དང་དཔལ་ལྡན་དང་རྒྱ་མཚོ་དང་ཟླ་བ་དང་ཉི་མ་དང་སྐལ་བཟང་བཅས་ཕེབས་སོང་ལབ་པ་ཡིན་ན། ད་སྡུད་པ་འདྲ་པོ་ཅིག་ནང་ལ་འགྲོ་ཡ་འགྲོ་གི་ཡོད་རེད། ས་དང་ཆུ་དང་མེ་དང་རླུང་དང་ནམ་མཁའ་དང་ཟེར་ལ་ཡིན་ན་ཡང་འགྲིག་ད་འགྲིག་གི་ཡོད་རེད་བ། ཡིན་ན་ཡང་ཡི་གེ་ནང་ལོགས་ལ་རྩོམ་ཡིག་ནང་ལོགས་ལ་བྲིས་ཡོང་དུས། ཚང་མ་ལོག་གི་མཐའ་དེ་ལ་དང་བྲིས་བསྡད་པ་ཡིན་ན་སྙན་པོ་ཡང་ཡོད་མ་རེད། དཔེར་ན་ཨིན་ཇི་ནང་ལོགས་ལ་བྱས་པ་ཡིན་ན་བློ་བཟང་and བཀྲ་ཤིས་and དོན་གྲུབ་and དཔལ་ལྡན་and རྒྱ་མཚོ་and ཟླ་བ་and ཉི་མ་and སྐལ་བཟང་ཟེར་ལབ་པ་ཡིན་ན་བྲོ་བ་ཡོད་མ་རེད། ད་འདི་ག་རེ་བྱེད་དགོས་རེད་ཟེར་ན་ཨིན་ཇི་ནང་ལོགས་ལ་ནི་བློ་བཟང་ཀོ་མ། བཀྲ་ཤིས་ཀོ་མ། དོན་གྲུབ་ཀོ་མ། དཔལ་ལྡན་ཀོ་མ། ཨ་ནི་ག་རེ་ཟེར་དགོས་རེད། རྒྱ་མཚོ་ཀོ་མ། ཟླ་བ་ཀོ་མ། ཉི་མ་and སྐལ་བཟང་། were sitting over there ཟེར་ནས་ད་མི་ཚང་མས་ཀྱི་མིང་བྲིས་དགོས་ཀྱི་ཡོད་པ་ཡིན་ན་གང་ཅི་དུས་བྱས་ནས་མ་ཀོ་མ་རྒྱབ་བྱས་བྲིས་ཡ་རེད་པ། ད་ང་ཚོ་བོད་སྐད་ནང་ལོགས་ལ་ཀོ་མ་གི་རྣམ་གཞག་དེ་ཡོད་མ་རེད། དེ་འདྲས་མེད་པ་ཡིན་དུས་ད་ཚང་མ་ལོག་གི་དང་གི་ཚང་མ་ལོག་གི་མིང་གི་མཐའ་ལ་དང་སྒྲ་བྲིས་བསྡད་པ་ལས་ག་རེ་བྲིས་ན་ཡག་པོ་ཡོད་རེད་ཟེར་ན། བློ་བཟང་གཤེགས། བཀྲ་ཤིས་གཤེགས། དོན་གྲུབ་གཤེགས། དཔལ་ལྡན་གཤེགས། རྒྱ་མཚོ་གཤེགས། ཟླ་བ་གཤེགས། ཨ་ནི་ཉི་མ་དང་སྐལ་བཟང་བཅས་ཕེབས་སོང་ཟེར་ལབ་འོང་དུས། བློ་བཟང་བཀྲ་ཤིས་དོན་གྲུབ་དཔལ་ལྡན་རྒྱ་མཚོ་ཟླ་བ་ཉི་མ་དང་སྐལ་བཟང་བཅས་ཕེབས་སོང་ཟེར་བྱས་ནས་ལབ་ཡོང་དུས། ཨ་ནི་ད་ང་དང་གཅིག་གི་ཆ་མ་གོ་ཆོད་པའི་བཟོ་འདྲ་ཅིག་ཡོང་གི་ཡོད་རེད། དེ་ཡང་ང་ཚོ་ཡི་གེ་བྲིས་དུས་གལ་ཆེན་པོ་རེད་མ་གཏོགས། ཡི་གེ་བྲིས་དུས་ཙམ་པ་ལ་ག་དུས་ཡིན་ན་ཡང་ཆ་ཚང་ལོག་ལ་དང་སླེབས་བསྡད་ན་ཡང་ཡི་གེ་བྲིས་དུས་སྙན་པོ་ཡོང་མ་རེད། རེད་བ། ཡང་འོ་དེ་གས་དེ་ལ་ཡང་དོ་སྣང་གནང་ཡ་དེ་གལ་ཆེན་པོ་ཡིན་ས་རེད་ལ། ད་མཐའ་མ་དེ་ལ་ཡང་ལྷག་བཅས་ཀྱི་ཚིག་ཕྲད་དེ་ང་ཚོ་ག་རེ་ཟེར་དགོས་རེད་པས་ནི། མཚམས་སྦྱོར་བྱེད་པ་ཙམ་མ་ཟད་ཟེར་དགོས་རེད་པ། མཚམས་སྦྱོར་བྱེད་པ་ཙམ་དུ་མ་ཟད་བོད་སྐད་ཀྱི་ནང་ལོགས་ལ་འདི་ཟེར་ཆོག་རེད་པ། ད་ཨིན་ཇི་ནང་ལོགས་ལ་ཡིན་ན་adverb ཟེར་ཆོག་མ་རེད་པས། བྱ་བའི་ཁྱད་ཚིག་ཟེར་ཆོག་རེད་པ། བྱ་བའི་ཁྱད་ཚིག་དཔེར་ན་ཆ་བཞག་ན་ངས་དཔེ་མཚོན་ཅིག་ཞུ། ly དེ་མང་ཆེ་ཤོས་ly བྱ་རེད་པ། slow ཟེར་ལབ་ན་ག་ལེ་རེད་པ། ཨ་ནི་ག་ལེ་བྱས་ནས་ཟེར་འདྲ་བ་ཞིག་ན་slowly རེད་པ། རེད་པ། འོ་དེ་འདྲས་བརྗོད་པ་ང་ཚོ། slow, slowly ཟེར་ཡ་ཅིག་ཡོད་རེད་པ། འོ་དེ་གི་བཟོ་འདྲ་བ་ཅིག་ལ་ཡ། ད་ག་རེ་ཟེར་དགོས་རེད་ཟེར་དུས། བོད་སྐད་ཀྱི་ནང་ལོགས་ལ་ད་བྱ་བའི་ཁྱད་ཚིག་ཟེར་དགོས་རེད་པ། adverb དེ་ག་འདྲས་ཡོད་རེད་ཟེར་དུས་ཙམ་པ་ལ་གསལ་པོ་ཡོད་མ་རེད། དེ་འདྲས་ཡིན་པ་ཡིན་དུས། བྱ་བའི་གི་ཁྱད་ཚིག་སྟོན་ཡ་གི་གཅིག་དེ་ལ་ཡ། བྱེད་ནས་དང་བྱེད་དེ་ཟེར་ཡ་དེ་མཉམ་དུ་འགྲོ་གི་ཡོད་རེད། དཔེ་འདྲ་པོ་ཆ་བཞག་ན་ངས་འདི་འདྲས་ཞིག་ལབ་དགོས་རེད་པ། ཡག་པོ་བྱས་ནས་བྲིས་མ་སོང་། ད་ཁོས་ཡག་པོ་བྱས་ནས་བྲིས་མ་སོང་ཟེར། ཁོས་ཡག་པོ་བྱས་ནས་བྲིས་སོང་ཟེར་ཡ་ཅིག་ཡོད་རེད་པ། ཁོས་ཡག་པོར་བྲིས་སོང་ཟེར་གྱི་རེད་པ། ང་ཚོ་སྐད་ཆ་ནང་ལོགས་ལ་ཡག་པོར་བྲིས་སོང་། ད་འདི་བྱ་བའི་ཁྱད་ཚིག་སྟོན་པའི་གི་བོད་སྐད་ནང་ལོགས་ལ་ཕྲད་མང་པོ་ཡོད་རེད་ད། དཔེར་ན་ཆ་བཞག་གི་ཡིན་ན། ཁོས་ཡི་གེ་ཡག་པོ་ཡག་པོ་བྱས་ནས་བྲིས་སོང་ཟེར་ཡིན་ན། ཡག་པོ་བྱས་ནས་བྲིས་སོང་ཟེར་གྱི་རེད་པ། ཡག་པོ་བྱས་ནས་བྲིས་སོང་ལབ་ཡ་དེ་ལ་བོད་སྐད་ནང་ལ་བྲིས་འོང་དུས་ཡག་པོར་བྲིས་སོང་ལབ་ཡ་གཅིག་གི་བྱས་ནས་ར་སྒྲ་སྦྱར་ཡའི་ཐོག་ནས་བྲིས་ཡ་གཅིག་ཡོད་རེད། ད་ང་ཚོ་ཁ་སྐད་ནང་བཞིན་བྱས་ནས་མར་བྲིས་པ་ཡིན་ན་ཡག་པོ་བྱས་ནས་བྲིས་སོང་། ཨ་ནི་སེམས་ཡག་པོ་བྱས་ནས་རོགས་པ་བྱས་སོང་། སྐྱིད་པོ་བྱས་ནས་ཉན་ཡིན། རེད་པ། ཨ་ནི་སེམས་སྐྱིད་པོ་བྱས་ཏེ་སྡོད་ཟེར་ཡ་འདྲ་བོ་ཅིག་ཡོད་རེད་པ། འོ་དེ་འདྲས་བྱས་པ་ཡིན་ན་སེམས་སྐྱིད་པོ་ཅིག་བྱས་ཨ་ནི་བསྡད་ལབ་དགོས་པ་མ་རེད་པ། དྲང་པོ་བཤད་ད། ཨ་ནི་སྐྱིད་པོ་བྱས་ནས་ཉལ་ལབ་དུས་ཙམ་པ་ལ་སྐྱིད་པོ་ཞིག་བྱས་ཨ་ནི་ཉལ་ལབ་དགོས་པ་མ་རེད་པ། སྐྱིད་པོ་བྱས་ནས་ཉལ་ཟེར་ཡ་དེ་ཉལ་སྟངས་ཀྱི་ཁྱད་ཆོས་བརྗོད་དགོས་རེད་པ། སེམས་པ་སྐྱིད་པོའི་ངང་ནས་ཉལ། སེམས་པ་སྐྱིད་པོ་བྱས་ནས་ཉལ། སེམས་པ་སྐྱིད་པོའི་ཐོག་ནས་ཉལ་ཟེར་ཡ་ཅིག་ཡོད་རེད་པ། ད་ང་ཚོ་བོད་སྐད་ནང་ལོགས་ལ་ཡིན་པ་ཡིན་ན། སེམས་པ་སྐྱིད་པོའི་ངང་ནས་ཉལ་ཟེར་ཡ་ཅིག་ཡོད་རེད་པ། འོ་འདི་གི་ཚིག་ཕྲད་ལ་ཡ་ཨ་ནི། ལྷག་བཅས་ཀྱི་ཚིག་ཕྲད་ཏེ་དང་ཨ་ནི། རྗེས་ཟློས་ཀྱི་ཚིག་ཕྲད་ན་ས་ནས་དེ་བེད་སྤྱོད་བྱེད་ས་ཡོད་རེད། དེ་ངས་དཔེ་མཚོན་ཅིག་ཞུ་བར་ད་འདི་ཅིག་ཀློག་ན། མིང་ཚིག་མིང་གི་ཁྱད་ཚིག་གི་མཐར་ལྷག་བཅས་ཀྱི་ཕྲད་སྦྱར་བས་བྱ་བ་གང་ཞིག་གི་ཁྱད་པར་སྟོན་པའི་ཚིག་ཏུ་འགྱུར་ཏེ། དཔེར་ན། དལ་བུ་ཞེས་པ་ག་ལེ་ཟེར་གོ་རེད་བ། དལ་བུ་ཞེས་པའི་ཚིག་ད་ཨིན་ཇི་ནང་ལོགས་ལ་ཡིན་ན་ཚིག་ལོགས་ཀ་ཡོད་རེད་བ། རེད་བ་ཡང་། དཔེར་ན་དལ་བུ། རེད་བ། Slow writing། ག་ལེ་བྱས་ནས་བྲིས་པ། Slow song། ག་ལེ་གི་ད་གཞས་ག་ལེ་གཞས་དལ་བུ་དེ་འདྲས། ཨ་ནི། He sings very slowly. ཁོས་གཞས་ལྷོད་ལྷོད་ག་ལེ་ཞེ་པོ་བཏང་གི་རེད། He walks very slowly ཟེར་དུས་ཁོ་གོམ་པ་ག་ལེ་ཞེ་པོ་རྒྱབ་གི་རེད་ཟེར་ལབ་འོང་དུས། ཨ་ནི། ག་ལེར་རྒྱབ་གི་རེད། དལ་བུར་རྒྱབ་གི་རེད་ཟེར་ཡ་ཅིག་ཡོད་རེད་པ། འོ་དེ་ཨིན་ཇི་ནང་ལོགས་ཡིན་ན་ཚིག་དེ་ལོགས་ཀ་ཡོད་རེད་པ། བོད་སྐད་ནང་ལོགས་ལ་དལ་བུ་ཞེས་པའི་གི་ཚིག་གི་མཐའ་དེ་ལ་ར་སྒྲ་སྦྱར་བཞག་པ་ཡིན་ན་དལ་བུར་བྱས་ཟེར། དལ་བུར་བྱས་ནས་ཕེབས་སོང་ཟེར་ཡ་གི་ར་སྒྲ་ཅིག་སྦྱར་གི་རེད། དེ་ཙམ་དུ་མ་ཟད་པའི་ཨ་ནི་དེ་ལ་ཡ་ན་ས་ནས་སྦྱར་ཡ་ཡོད་རེད་པས་ཟེར་ན་ཡོད་རེད། དལ་བུ་བྱས་ནས་ཕེབས་སོང་། ཡག་པོ་བྱས་ནས་བྲིས་སོང་། སེམས་ཡག་པོ་བྱས་ཏེ་རོགས་པ་བྱས་སོང་། སྐྱིད་པོ་བྱས་ནས་ཉལ་སོང་། སེམས་སྐྱིད་པོ་བྱས་ཏེ་བསྡད་སོང་། ཨོ་ཡ། དེ་འདྲའི་བཟོ་འདྲ་བ་ཅིག་ཡིན་པ་ཡིན་ན་ད་འདི་ག་རེ་བྱེད་དགོས་རེད་ཟེར་ན་ལྷག་བཅས་ཀྱི་ཕྲད་ཀྱི་ཐོག་ནས་བྱ་བའི་ཁྱད་ཚིག་སྦྱར་ཡ་ལ་ཕན་ཐོགས་ཡོད་རེད། ད་འདི་ཡང་ང་ཚོ་ལྷག་བཅས་ཀྱི་སྐབས་ལ་ཤེས་དགོས་ཡ་འདྲ་བ་ཅིག་རེད། གང་ཡིན་ཟེར་ན་ང་ཚོ་བོད་སྐད་ཀྱི་ནང་ལོགས་ལ། Adjective ཁྱད་ཆོས་ཀྱི་མིང་གི་ཁྱད་ཆོས་ཅིག་མ་གཏོགས་བྱ་བའི་ཁྱད་ཆོས་ཀྱི་ཐ་སྙད་དེ་ཤུགས་ཆེན་པོ་ཡོད་མ་རེད། གཅིག་བྱས་ན་ང་ཚོ་བོད་པའི་བརྡ་སྤྲོད་ཀྱི་གཞུང་རྙིང་པ་ནང་ལོགས་ལ་བྱ་བའི་ཁྱད་ཚིག་ཟེར་བསྡད་ཡག་གི་རྣམ་གཞག་དེ་བཤད་ཀྱི་ཡོད་མ་རེད་བ། བྱ་བའི་ཁྱད་ཚིག་དེ་གའི་དེ་གྲུབ་སྟངས་འདྲ་མི་འདྲ་ཡོད་རེད། ལ་དོན་གྱི་ཐོག་ནས་གྲུབ་སྟངས་ཡོད་རེད། དཔེར་ན་དལ་བུར་འགྲོ་ཟེར་ཡ་འདྲ་པོ། ཡང་ཨ་ནི་ཨི་ལྡན་གྱི་ཕྲད་ཀྱི་ཐོག་ནས་གྲུབ་སྟངས་ཡོད་རེད། དཔེར་ན་དལ་གྱིས་འགྲོ་ཟེར་ཡ་འདྲ་པོ་ཡོད་རེད། ད་ནང་བཞིན་གྱི་དེའི་གཞུག་གུ་དེ་ལ་ཕྲད་མི་འདྲ་བ་བེད་སྤྱོད་བྱས་ནས་ཡོད་རེད། དཔེར་ན་དལ་བུའི་ངང་ནས་དལ་བུའི་ཐོག་ནས་ཟེར་ནས་བེད་སྤྱོད་བྱེད་སྟངས་ཡོད་རེད། ཡང་མིན་ན་བ་ཡ་བཏགས་བྱ་ས་བྱས་སྦྱར་ནས་དལ་བུ་བྱས་ནས། ཡག་པོ་བྱས་ནས། སྐྱིད་པོ་བྱས་ནས། གཟབ་གཟབ་བྱས་ནས་ཟེར་ཡ་ཡོད་རེད་བ། འོ་དེ་འདྲའི་བཟོ་འདྲ་པོ་དེ་འདྲའི་ལ་ཡ་ཨ་ནི་ན་ས་ནས་དེ་ཚོ་བེད་སྤྱོད་བྱེད་ཀྱི་རེད་ཟེར་ཡ་ཅིག་ངས་ངོ་སྤྲོད་ཞུས་ན་བསམ་བྱུང་། ལགས་སེ། དེ་རིང་གི་ང་ཚོའི་ལྗོན་དབང་གི་ཨ་ནི་འཆད་ཁྲིད་དེ་ཙམ་ཅིག་ཡིན། ང་ཚོ་ཐེངས་རྗེས་མའི་གི་སློབ་ཚན་ནང་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ།